ད་འདི་ལྷ་ཁང་འདི་རྙིང་པ་ཞེ་པོ་ཅིག་རེད་ཤག་ད་འདི་དུས་རབས་14་རེད་ཤག 14་15་ནང་ལ་ད། ལོ་རྒྱུས་དེ་ཚོ་རོ། ཇི་སྐད་ལྟར་བླ་ཁྱིམ་མ་ད། འཛམ་བུ་གླིང་དབང་འདུས་འདུས་རོ། ཁོ་ཚོས་ཀྱི་དཀའ་ལས་རྒྱག་སྟངས་ད་ང་ཚོ་ད་ག་ཟེར། བོད་པ་གི་ཅིག་ཨ་མ་ལོ་རྒྱུས་ནང་ཞུ་གི་ཡོད་ལབ་གི་ཡོད་རོ། ཨ་ལས་ཁག་པོ་རེད་ད་ཇི་སྐད་ཟེར་ན། ད་དེ་ལ་བྱ་ཤ་བཙོང་ག་འདུག་བྱ་ཤ་བྱ་འདི་ད་འབུམ་འབུམ་འགྲོ་གི་ཡོད་རེད་འདི་ནང་ལ། ཨོ་མ་ནི་དཔེ་ཡོད་རེད། དཔེ་མང་པོ་ཡོད་རེད། མང་ཐག་ཆོད་ཡོད་རེད་ད། མ་འདི། བྱ་དེ་འབུམ་མང་པོ་འགྲོ་ས་ཡིན་ད། རེད་ཤག་དེ་ཇོ་ཝ་ནི་དོ། ཇོ་ཝ་ནི་པི་ཙ་ཡོད། པ་སི་ཏ་ཡོད། ད་ཁོང་ཚོ་ཕྱི་རྒྱལ་གྱི་པ་སི་ཏ་འདི་ཁ་སང་མང་པོ་ཟ་ཡོད། ཨི་ཊ་ལི་ལ་ཕེབས་ཡིན་པས་ཁྱེད་རྣམ་པ། ཨི་ཊ་ལི་ལ་འགྲོ་འོ་ད། དཔེ་སྐྱིད་པོ་ར། ཨ་ནི་རྒྱ་གར་ཟ་ཁང་འདུག་ཨ་ནི་ཧོ་ཊེལ་ལ་ན་ལ་ཡ་གོང་ཁེ་བོ་ལ་ཡ་འདུག་རོ། ཨ་ནི་རྒྱ་མཚོ་གི་བིཆ་ཆུ་རྒྱལ་ས། ཁ་སང་ང་འགྲོ་ངས་ཁྱེད་ལ་བཏང་དགོས་ཟེར། ས་ཆ་དེ་ཚོ་ཡོད་རོ། ས་ཆ་ཡག་ག་འགྲོ་ས་དེ་འདྲས་ཡག་པོ་འདུག་ཨ་ནི་ཚ་བ་རྒྱ་གར་ནང་བཞིན་30་སྒང་ལ། པོར་ཏུ་གལ་ལ། ད་དེ་ང་ཚོ་ཨ་ཞང་གི་རེད་ད་ལྟ་ཀོ་མི། མེག་ཌོ་ནལ། དེ་རིང་ད་དེ་དུས་འཁོར་སྤྲོ་འཆམ་མང་པོ་འདུག་རེད་ཤག་ད་ང་ཡི་གུང་སེང་ཡིན་པའི་སྐད་ཆ་རེད། ཊུ་རིསི་ང་ར། ཡང་ཊུ་རིསི་འགྲོ་སོང་འདི་ཆུང་བ་དེ་རེད། མིང་དོན་དེ་མཚུངས་པོ་རེད། ཨ་ལ། ཨ་ཞང་མང་པོ་ཡོད་ས་རེད་ད་དེ་ལ། ཨ་ཞང་། ང་ཚོ་གི་ཨ་ཞང་། སི་ཝིལ་སྒང་ལ་འགྲོ། ཨ་ཞང་རྒྱ་མི། ངས་རྒྱ་མི་ལ་ཡིན། ང་ཚོ་ཨ་ཞང་། ཨ་ཞང་ཨ་ཞང་རྒྱ་མི། ཡོད་རེད། རྒྱ་མི་ལུག་སེམ་བོར་ལ་མང་པོ་བཞུགས་འདུག་དེ་ཚོ་ད་འབུ་གྲོག་མ་ནང་བཞིན་རེད་བ། འཛམ་བུ་གླིང་དབང་སྡུད་རང་རེད་ཤག་ག་ལེ་ག་ལེ། ཨ་མི་གོ་ལ་ད་ལྟ། འདིར་དོ་དཀོན་མཆོག་གསུམ། ད་ཧིལ་ཊོན་འདི་དངོས་གནས་སྐད་གྲགས་ཆེན་པོ་རེད་ད། རེད། འཛམ་བུ་གླིང་ནང་ལ། དེ་ནང་ལས་ཀ་འགྲོ་རོགས་བྱེད། དེ་ཤ་ཡིན། བོད་པ་ཡང་། ཀོ་རོ་ན་གི་རོ། དེ་ནས་ཡང་མར་དེ་དགོངས་པ་ཞུས་ཡིན། བོད་པའི་གོ་ས་དེ། བོད་པ་དེ་ལ་ཡང་ལས་ཀ་དང་པོ་འགོ་བཙུགས་ཡ་དེ་སི་ཊོ་བེ་རི་ནས་འགོ་བཙུགས་རོགས། སི་ཊོ་བེ་རི་ཞིང་ཁ་ནས་སི་ཊོ་བེ་རི་བྱས། དེ་ནས་ཨེ་པོལ་བྱས། དེ་སུད་སི་ལ་འདྲ་བོ་འདྲ་བོ་རེད་ཤག་ཨེ་པོལ་བྱས། དེ་ནས་ག་ལེ་ག་ལེ་ནའིཊ་ཤོབ་ཌེ་ཤོབ་འགྲོ་ཟེར་བ་ནི་ཟ་ཁང་ནང་བྱས། ཨ་ལས། དེ་ནས་ག་ལེ་ག་ལེ་ཨ་ནི་ཡག་ག་རེད། ཟ་ཁང་ལ་ལས་ཀ་བྱས་བྱས་བྱས་ཨ་ནི་འོང་དེ་ནས་ཁོང་ཚོ་གི་ཤིང་། ཨ་ནི་སོ་སོ་ཝོག་བྱས། སོ་སོ་ཟ་ཁང་བྱས། ཨ་ནི་དེ་འདྲ་ཟེར་བ། ཨ་ནི་ནའིཊ་ཤོབ་བྱས་ཡ། ང་ཚོ་ལས་ཀ་བྱེད། དེ་ལྟེགས་པོ་རོ། སྐད་ཤིང་ངོ་མ་ར་དང་པོ། རེད་རེད། ཕ་མེད་ད། ཟ་ཁང་དང་ད་ཅིག་གི་ཕྱི་རྒྱལ་མི་ལ་དགོས་ཡ་རྐྱང་རྐྱང་རེད་དོ་ཨ་ཆེ། ཟ་ཁང་རྐྱང་རྐྱང་རེད་ཤག་དེ་ནས་ཡར་འགྲོ་ས། དེ་ནས་མར་འགྲོ། ལ། ཨ་ལེ། ཨོ། དེ་འདྲ་ཡག་པོ་འདུག་ཤི་དེ་འདྲའི་ཕེབས་ཐུབ་ན་ཡག་པོ་རེད་ད། ད་ཡ་ལོ་ཆེན་པོ་ཞིག་ལ་བྱས། མ་ར་ལ་བྱས། ད་ག་བར་ཕྱིན་སོང་མ་རེད་མི་འདུག་བ། དེ་འདྲའི་ཏིས་ཏིས་བྱེད་ཐུབ་ན་ཡག་པོ་འདུག་སློབ་གྲྭ་གི་པྲོ་གྲམ་དང་དེ་འདྲ་ ཀྱི་མ་ཀྱི་མ་ལ། རེད་རེད་རེད། ཤེས་ཅན་འདི་ག་ལ་འདི་རོ་ད་ཁྱེད་རང་གི་དེ་སྤྲོ་བ་ཡོད་པ་ཅེ་སྤེ་ཤལ་ཏི་རོ། འདི་འགྲོ་ཐུབ་ན་ཡག་པོ་རེད། ད་ལོ་ཕྱི་རྒྱལ་ཕྱི་ལོགས་དུ་བ་སྐད་བཏང་ཅིག་ཏུ་རུ་ཞིག་ཡང་འགྲོ་གི་ཡོད། རེད་རེད་རེད། ཕྱི་རྒྱལ་གྱི་ཡང་ཅིག་སྤྲད་སྤྲད་ཀྱི་རེད་ད་ཞིག་ཁོང་ཚོ་ཅིག་ཆུ་ཚོད་པ་དགའ་བོ་དགའ་བོ་བྱེད་ཀྱི་རེད། ལུག་སམ་བུར་དང་ཧྥ་རན་སི་དང་དེ་མང་པོ་འགྲོ་རེད། ཨ་ལེ། ང་དང་ཁོང་ས་འགྲོ། ཨ་ཅག་ཅིག་ཡོད་རེད། ཨ་ལེ་ལེ། ཨ་ལ་ཏྲེན་འགྲོ། ཝ་ཐ་ཐ་ལི་བ་དེ་འགྲོ་བ་དང་། ཐ་ལི་རེད། ད་དེ་གང་ནས་ནི་དེ་དེ་སྦུག་ལ་འགྲོ་མཁན་དེ་ཚོ་མང་ང་ཚུར་གང་འདི་ནས་འགྲོ་རེད། ནེ་ཤ་ནལ་རང་གི་རེད། ཨིན་ཊར་ནེ་ཤ་ནལ་ཡིན་ས་རེད། ཨིན་ཊར་ནེ་ཤ་ནལ་ཨིན་ཊར་ནེ་ཤ་ནལ་རེད། ཡ་ཌོ་མེ་སི་ཊིག་གི་འགྲོ་མཁན་ཡོད་རེད་དེ་ཚོ། ཕ་སི་ཊི་ཊེན་རེད། ཨེར་པོར་ཊི་འགྲོ་མཁན་དང་དེ་ཚོ་ཡང་བ་དེ་སླེབས་ཀྱི་ཡོད་སོང་། མང་ང་ཨའི་སི་དེ་ཚོ་མང་ང་བ་ནས་འགྲོ། དེ་ནི་གང་ནས་འགྲོ་ཡི་འདུག་འདུག་འདུག་དེ་ནི་ཌོ་མེ་སི་ཊིག་མང་ང་གང་ནས་འགྲོ། ད་འདི་བྱས་ཕ་གི་དཀྱིལ་དེ་ལ་གཅིག་འདུག་བ་འགྲོ་ས། དེ་ནི་གང་ལ་འདུག་བ་འགྲོ་ས། སྙིང་རྗེ་ཞུ་ས་ཞིག་གི། འདི་ཟུང་ལག་པ་ཚོང་ཁང་རེད་བ། འདི་དམིགས་བསལ་ཞུ་རེད་འདུག་ད་ང་ཚོ་འདི་འདྲ་མཐོང་མ་མྱོང་། ཨ་ལས་ལགས་སོ། འཇར་མ་ནི་འདི་བ་ལ་ར། ཚང་མ་གཅིག་ག་རེད། འདི་ཡང་འདི་འདྲ་རེད་བ། སོ་རེ། ད་ལུང་པ་སོ་སོ་མ་འདྲ་མ་འདྲ་ཡོད་ར་ད་དེ། ཨར་ཀི་ཊེག་ཧང་སང་ཡ། ཆེན་པོ་དཔེ་བཟོས་འདུག་བ། ཧང་སང་ཡ་ཆེན་པོ། རང་ལ་ཚོང་ཁང་བྱས། འདི་ཡུ་ནིག་ཞེ་པོ་རེད་འདུག་ཨོ་དེ་འདྲ་རེད་ཤག་ད་ཨན་ཊི་ཝེར་པན་གྱི་མེ་འཁོར་འབབ་སྟངས་དེ་ད་ངས་བསྟན་པ་ཡིན། བསྟན་ཡིན་ཡ། བསྟན་ཡིན་བསྟན་ཡིན་ཡ་བསྟན་ཡིན། ཨོ་ལགས་སོ། ལགས་སོ། ཐུགས་རྗེ་གནང་། འགྲེལ་བཤད་ཡག་པོ་ཞུ་མཁྱེན་སོང་། ཚང་མ་ཕེབས་ཡོད་ད། ད་དམིགས་བསལ་ཞུ་ཞུ་འདུག་ད་དེ་འབབ་ཚུགས་གཅིག་ཐོག་བརྩེགས་སྒང་ལ་རེད་དོ། གཅིག་གཉིས་གསུམ། མཐའ་ལ་ཚོང་ཁང་འདུག་ད་ཡག་པོ་ཞུ་འདུག་ཐོག་འདི་རྫིག་པོ་ཞུ་རེད། གསང་སྤྱོད་དོ་ན་གསང་སྤྱོད་དེ་ཟུར་དུ་འདུག་ལ། ལགས་སོ། ཊི་ཀེ་ཊི་བཏོག་ཡ་ཡིན་ན་འདི་ལ་ཊི་ཀེ་ཊི་བཏོག་ཡ་འདུག་འདི་སྦེལ་ཇམ་གྱི་ཊི་ཀེ་ཊི་ལེན་ས། འདི་ཀེ་རེ་ཌིཊ་ཀཱཌ་ཡོད་ན་ཀེ་རེ་ཌིཊ་ཀཱཌ་བརྡར་ས། མཱ་སི་ཊར་ཀཱཌ། བི་ཟ། འདི་སི་ཊེན་ཌར་ཊི་ཀེ་ཊི། ཨན་ཊ་སེན་ཊར། ད་དང་པོ་ངས་ལེང་གུ་ཨེཇ་གདམ་དགོས་རེད་བ། ཨ་ལེ། ཛུ་ཆེན་པོ་རེད་ད། ཛུ་དཔེ་ཆེན་པོ་ཡིན་ས་ར། དེ་སི་ཊེ་ཤན་ཕྱི་ལོགས་ལ་ཐོན་པ་དང་སྤྱན་གཟིགས་ཁང་འདུག་གཡས་ཕྱོགས་ལ། ད་སྤྱན་གཟིགས་ཁང་ལ་ཕེབས་མཁན་ཡིན་ན། ད་འདྲ་མི་འདྲ་ཡོད་ས་རེད་ད། ད་ཤ་མང་པོ་མཆོད་ན་འདི་ནང་ལ་རྗེས་མ་འདི་ནང་སླེབས་ཀྱི་ཡོད་ས་རེད་ད། ཤ་མཆོད་མི་འདྲ་འོང་ཟེར་ན། རྣམ་སྨིན་གྱི་འབྲས་བུ་དེ་ད་དེ་འདུག་ཟིན། འདི་ནང་ལོགས་ལ་སླེབས་ཡོད་ས་རེད། ངས་འདྲ་མི་འདྲ་ལབ་བསྡད་འདུག་ཛུ་ནང་ལ་ཕེབས་ན་ཛུ་བྱས། ད་དེ་ཨ་ཧྥེ་རི་ཁ་གི་སེམས་ཅན་དེ་ཚོ་སྙིང་རྗེ་ད། ཁ་ས་ཨ་ཧྥེ་རི་ཁ་གི། ཨ་མ་གི་དེ་ནང་ལ། ད་ཁོ་ཚོ་ཀོན་སར་མིའུ་ཟིག་འགྲོ་ཀོན་སར་འགྲོ་ཞིག་ད་དེ། ད་ག་ཅི་ཊི་ཀེ་ཊི་གཏོང་ས་དེ་ཕ་གི། ཨ་ལེ། ཊི་ཀེ་ཊི་ཕ་གི་གཏོང་ཡང་ན་ཕ་གི་གཏོང་ས་ཡ་རོ། ཨ་ལེ། ཊི་ཀེ་ཊི་གཏོང་ས་ཕ་གི་གཏོང་། ཨ་ནི་ངའི་ཊི་ཀེ་ཊི་གཏོང་ས། ཛུ་འགྲོ་ས་ལམ་ཁ་དེ་ཕ་གི་རེད། ཨ་ལེ། ཕ་གི་ལ་ཊི་ཀེ་ཊི་འདི་ལྟར། ལགས་སོ། ཨ་ནི་འགྲོ་བར་དེ་ནས་ཅིག་སྐོར་རྒྱག་འགྲོ། མི་འདྲ་ཡོད་ད། གླང་ཆེན་འགྲོ་བ་ཡོད་འགྲོ། གླང་ཆེན་དང་ཇི་རཱཕ་དང་ཚང་མ། དེ་རིགས་དང་། སེང་གེ་ཡོད་ན། སེང་གེ་འདམ་སེང་འདམ་སེང་། འདམ་སེང་ཡོད་ན། འདམ་སེང་དང་གང་ག་ཡོད། ལགས་སོ་ལགས་སོ། ཨོ་དེ་འདྲ་རེད་ཤག་ཞུ་ཡིན། ཆུ་ཕག་དང་ད་དེ་སེམས་ཅན་འདྲ་མི་འདྲ་ཡོད་རེད་ཟེར་གྱི་འདུག་རྣམ་པ་ཚོ་དེ་ཕེབས་ན་དེ་འདུག་ཕྱིན་ནས་ད་ཨ་ཧྥེ་རི་ཁ་ས་ཧྥ་རི་འགྲོ་དགོས་མི་འདུག་དེ་ཕེབས་ན་འགྲིག་གི་འདུག་ཨོ་ཡང་ས་ཧྥ་རི་ནི་ཧོ་ལན་ལ་ཡག་པོ་རེད་པ། ཨ་ལེ། ཧོ་ལན་ལ་དཔེ་ཡག་པོ། དེ་སྦེལ་ཇམ་ལ་ས་ཧྥ་རི་ཡོད་མ་རེད། ཨ་ལེ། ཧོ་ལན་ལ་ས་ཧྥ་རི་དེ་ཡག་པོ་རེད་ཟེར། ཨ་ལེ་ལེ་ལེ། ཨོ། ད་ཨན་ཊོ་གི་སེན་ཊྲལ་སི་ཊེ་ཤན། སེན་ཊྲལ་སི་ཊེ་ཤན་རེད་པ། དེ་ཏག་ཏག་བྲིས་ཤག་དེ། དེ་ནས་ལ། དེ་རྫིག་ག་འདུག་རོ། ཆུ་ཚོད་ཆེན་པོ་ཞིག་འདུག་རྒྱལ་པོའི་ཞྭ་མོ་འདུག་ཨ་ནི་ད་དེ་ཧོ་ཊེལ་ཆེ་རུ་ཆེ་ཚད་དེ་འདུག་ད། ཧོ་ཊེལ་རེ་ཌི་སན་ཧིལ་ལ། ཨ་ལེ། སྐད་གྲགས་ཆེན་པོ་རེད་ཤག་ད་དེ་ཧོ་ཊེལ་ཨིན་ཌི་ཡ། ཨིན་ཌི་གོ། ཧོ་ཊེལ་ཨིན་ཌི་གོ་རེད་ཤག་